སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་ཟླ་7་པའི་ཚེས་པ་27་ནས་བོད་ཟླ་8་པའི་ཚེས་པ་3་བར་དང་། ཕྱི་ལོ་2022་ལོའི་ཟླ་བ་9་པའི་ཚེས་22་ནས་28་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་འདུག་དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་7་པའི་ཚེས་པ་14་དང་སྤྱི་ཟླ་9་པའི་ཚེས་9་རེས་གཟའ་པ་སངས་ཉིན་འབྱུང་འགྲོའི་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཁང་མང་འདིང་བ། རིག་སློབ་ལ་འཇུག་པ། ཚོང་ལས་གསར་འཛུགས། གཉེན་སྒྲིག་བག་མ་གཏོང་ལེན་དང་ལམ་དུ་ཞུགས་པ། གཏར་སྲེག་བྱ་བ། ས་བོན་བཏབ་པ། སྟོན་མོ་བྱ་བ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ། ལྷ་ཁང་དང་མཆོད་རྟེན་སོགས་ཀྱི་རྨང་གཞི་འདིང་བ། ཁྱིམ་གསར་འཛིན་པའམ་ཡང་ན་ཁང་པ་སྤོ་བ་སོགས་གཞིས་ཀའི་གལ་ཆེ་བའི་ལས་དོན་ལ་གཉེར་ན་བཟང་བ་འདུག་ཁྱད་པར་རེས་གཟའ་པ་སངས་ནི་ལོ་ཟླ་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་། རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་ཟླ་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་གཤིན་པོའི་ཕུང་པོ་དུར་དུ་བཏབ་མི་རུང་བ་ཡིན། ཉིན་དེར་ས་བདག་བི་ཏྲིའི་ཕྱི་དྲོ་ཆུ་ཚོད་10་དང་སྐར་མ་12་ནས་ཕྱི་ཉིན་སྔ་དྲོ་ཆུ་ཚོད་10་པ་བར་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེ་ལ་ཁ་གཏད་པ་སོགས་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། ས་བདག་བི་ཏྲི་ཡི་སྒྲིབ་བཅོས་ནི། ས་བདག་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ། ཆོས་སུ་སྣང་ས་སྣང་སྐད་འདོན་ཚེ་དེ་ཡི་ཉེས་པ་ཞི་བ་ཡིན། བོད་ཟླ་7་པའི་ཚེས་པ་30་དང་ཕྱི་ཚེས་25་རེས་གཟའ་ཉི་མ་གནམ་གང་ཉིན་གསོ་སྦྱོང་མཁས་པས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་དགེ་བ་དཀར་པོའི་ལས་ལ་བརྩོན་ན་དགེ་འགྱུར་ཆེ། བོད་ཟླ་8་པའི་ཚེས་པ་2་དང་ཕྱི་ཚེས་27་རེས་གཟའ་མིག་དམར་ཉིན་འབྱུང་འགྲོའི་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། མཆོད་པ་སྤྱོད་པ། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། བཟློག་རིམ་བྱ་བ། དམག་དཔོན་བསྐོ་བ། སྡེ་ཟོར་འཕེན་པ་བཅས་ལ་བཟང་། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་གསར་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་8་པའི་ཚེས་པ་1་བར་བུམ་སྟོང་ཤར་དུ་ཁེལ་བ་དང་། ཚེས་པ་2་ནས་བུམ་སྟོང་ལྷོ་རུ་ཁེལ་བའི་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་སྐྱོད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།